གཅིག་ནི་རྟ་རྒྱུག་རེད། གཉིས་ནི་ཐག་འཐེན་རེད། གསུམ་ནི་ན་ཤུག་ཏོ་རེད། ལ་སོགས་པ་དེ་ན་ངོ་སོ་ན། མི་རིགས་ཀྱི་ན་ཉམས་ཚོགས་རེད། དེ་དེ་ན་དེ་ལ་དར་རྒྱས། དུད་འགྲོ་དེ་གི་ཐོག་མ་ན་ངོ་སོ་ན་རྩེ་ཡོང་རེད་ཡ། ད་དེ་མགྱོགས་རྒྱབ་ཅིག་དེ་ལ་དེ་འབྲུག་ཏོ་རེད་ཡ། འབྲུག་ཏོ། འབྲུག་ཏོ་རེད་གོ། ད་འབྲུག་ཏོ་མགྱོགས་རྒྱབ་ཅིག་ད་གོ། ད་ན་333བ་རེད་ཡ། ད་བསྐྱར་བྱུང་གོ། འབྲུག་ཏོ་རྡོ་རེད་ཡ། སོག་འཛོམས་པའི་ན་ཤུག་ཏོ་ན་ལ་ན་སྐྱ་བ་ལ་ན་ཨང་རབ་ཐོབ་རེད་ཡ། བྱ་དགའ་ཐོབ་དེ་ལ་ཤ་སྟག་རེད་ཡ། ལྷག་པར་དུ་འདི་ནང་ལ་ནི་གསེར་གྱི་བྱ་དགའ་ཐོབ་དེ་ལས་མང་པོ་ཡོད་རེད་ཨ། དགའ་བསུ་ཞུ་ཨ། ད་དེ་མ་དེ་མི་ད་ལེ། ཨོ་ད་སྐོར་ར་རྒྱབ་ཐིག་གོ། བཀའ་ 抖音。